རྡ་རམ་ས་ལའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་གའི་སྒྱུ་རྩལ་དར་སྤེལ་གླིང་གིས་མཐུན་འགྱུར་གནང་ནས། ན་གཞོན་ཉམས་ཞིབ་པ་དཀོན་མཆོག་བསྟན་འཛིན་ལགས་ནས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་སྟེ། འཇིག་རྟེན་ཀུན་ཁྱབ་ཀྱི་དགོངས་གཞི་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་རྩ་དོན་དང་རྒྱ་གར་གྱི་གནའ་བོའི་ལེགས་བྱང་བསྐྱར་གསོ་བཅས་ཀྱི་བརྗོད་གཞི་གི་ཐོག་ཉམས་ཞིབ་ཀྱི་ལམ་ནས་ནང་གསེས་རིགས་བགར་བ་གི་དེབ་ཕྲེང་བཞི་ཕྱོགས་བསྒྲིགས་གནང་ཡོད་པ། བོད་ཀྱི་དཔེ་མཛོད་ཚོགས་ཁང་དུ་སྤྱི་ཟླ་11པ་གི་ཚེས་པ་15གི་ཉི་མ་དབུ་འབྱེད་གནང་སྐབས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས། ཆོལ་ཁ་ཆོས་ལུགས་འདྲ་མཉམ་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་དམངས་གཙོའི་ལམ་དུ་འཁྲིད་གནང་བ་ནི། གོང་ས་མཆོག་གི་མཛད་པ་ཧ་ཅང་རླབས་ཆེན་ཟིག་ཡིན་པས། མ་འོངས་པར་ང་ཚོས་གོང་ས་མཆོག་གི་དགོངས་གཞི་ཆོལ་གསུམ་གཅིག་སྒྲིལ་གྱིས་མཉམ་རུབ་ཀྱི་ནུས་པ་འདོན་རྒྱུ་ཧ་ཅང་གལ་ཆེན་རེད་ཅེས་གསུངས་གནང་གི་འདུག། ང་ཚོ་བཙན་པོའི་དུས་རབས་ནས་ད་བོད་རྒྱ་བཙན་པོའི་དུས་རབས་ནས་ད་ཆོལ་གསུམ་ད་ང་ཚོ་ཨེ་ཤེ་ཡ་དང་ལུང་པ་མང་པོ་ལ་དབང་བསྒྱུར་བྱས་རེད་བ། ཡིན་ན་ཡང་ཆོལ་གསུམ་གཅིག་གྱུར་གྱི་གནས་བབ་དེ་ཡོད་པ་དང་ནི་དེའི་རྗེས་ལ་བོད་སིལ་བུར་འཐོར་ནས་ཆབ་སྲིད་ཀྱི་འཛིན་སྐྱོང་བྱེད་སྟངས་ལ་ད་ཅིག་ཚང་མ་ཆགས་མ་ཆགས་དེ་བྱུང་བ་དེ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ང་ཚོ་ཆོལ་གསུམ་གཅིག་གྱུར་ཆགས་བསྡད་པ། དེ་ནི་སྐྱབས་མགོན་རིན་པོ་ཆེ་ལོ་རྒྱུས་གཅིག་པུའི་ཐོག་ནས་འགྲོ་གི་མ་རེད། དཔེར་ན་ང་ཚོ་ཆོས་དང་སྐད་ཡིག་གཅིག་པུའི་ཐོག་ནས་ཆོལ་གསུམ་གཅིག་གྱུར་ཡོང་གི་འདུག་བ་ཟེར། གཅིག་པ་རེད་འདུག་བ་ཟེར། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། དེ་འདི་འདྲ་གི་ཐོག་ནས་མ་འོངས་པ་ང་ཚོ་གི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་གི་མཉམ་རུབ་ཀྱི་ནུས་པ་བཏོན་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག། དེ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བོད་པའི་གི་སྤྱི་ཚོགས་དེ་ད་ཞེ་པོ་ཅིག་ཚད་མཐོན་པོ་ཞེ་པོ་ཅིག་བཟོས་བཞག་རེད་ད། ཕྱག་དེབ་བཞི་དེར་གོང་ས་མཆོག་གིས་ཆེད་བརྗོད་བཀའ་ཡིག་སྩལ་བ་གི་ནང་། མགོན་པོ་གང་ཉིད་རྒྱ་གར་རང་དབང་ལུང་པར་གནས་པ་གི་ཆ་རྐྱེན་བེད་སྤྱད་དེ་འགྲོ་བ་སྤྱི་དང་། ལྷག་པར་འཛམ་བུའི་གླིང་བ་རྣམས་ལ་ཞི་བདེ་དོན་ཕན་ལྡན་པ་གི་ཞབས་འདེགས་ཞུ་ཆེད་སྙིང་ལ་སེམས་བསྐྱེད་ཀྱི་དམ་བཅའ་བཞི་བཀོད་པ་གི་སྐོར་འཁོད་ཡོད་ཅིང་། ཕྱག་དེབ་བཞི་དེ་ཕྱོགས་སྒྲིག་གནང་མཁན་དཀོན་མཆོག་བསྟན་འཛིན་ལགས་ནས། ཕྱག་དེབ་བཞི་བསྒྲིགས་པ་གི་བརྒྱུད་རིམ་དང་ནང་དོན་ཞིབ་ཕྲ་བཅས་ངོ་སྤྲོད་གནང་བ་དང་འབྲེལ། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ནི་སྐྱེས་བུ་གསུམ་གྱི་ལམ་རིམ་གང་ཟག་གཅིག་གིས་ཉམས་ལེན་གནང་ཐུབ་པ་ཇི་བཞིན་ཡིན་པས། བོད་མིའི་སྤྱི་ཚོགས་ལ་མཚོན་ནའང་ཧ་ཅང་གནད་འགག་ཆགས་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་རྒྱ་གར་གྱི་རིག་གཞུང་གནའ་བོའི་རིག་གཞུང་བསྐྱར་གསོ་བྱས་ལབ་ནས་འདི་ཡང་ཁོ་ཚོ་རྒྱ་གར་ཚོ་ལ་འབྲེལ་བ་ཡོད་རྒྱུ་འདྲ་དང་ང་ཚོ་ལ་ཐད་ཀར་དུ་འབྲེལ་བ་མེད་རྒྱུ་འདྲ་ཅིག་ཡོད་རེད་བ། ད་ཡིན་ནའི་ང་ཚོ་འགན་འཁུར་མེད་རྒྱུ་དེ་འདྲ་ཡང་མ་རེད། འགན་འཁུར་ཡོད་པ་དེ་འདྲ་ཞིག་རེད་བསམ་གྱི་འདུག། ཡིན་ནའི་ད་ལྷག་པར་དུ་དང་པོ་གསུམ་དེ་དེ་ནི་ང་ཚོ་ནི་ཁར་སོང་མི་ཚང་མ་ལ་འབྲེལ་བ་ཡོད་པ་ཅིག། མི་སོ་སོ་གི་མི་ཚེ་ལ་འབྲེལ་བ་ཡོད་པ་ཅིག། དཔེ་བཞག་ན་དེང་སང་ཨ་རི་དང་ཡུ་རོབ་དང་དེ་ལ་བོད་པ་མང་པོ་ཡོད་རེད་བ། ཨ་ནི་དེ་ནང་ལ་བསམ་བློ་ག་འདྲ་ཞིག་བཏང་གི་ཡིན་པས། ཁ་ཆེ་ཡོད་རེད། ཨ་ནི་ཡེ་ཤུ་ཡོད་རེད། ཆོས་ལུགས་སྒང་ནས་མཐུན་སྒྲིལ་སྒང་སོ་སོ་བསམ་བློ་ག་འདྲ་ཞིག་བཏང་གི་ཡིན་པས། བཏང་སྟངས་ཅིག་དགོས་ཀྱི་རེད་བ། ཨ་ནི་དེ་དང་འབྲེལ་བའི་བོད་དོན་དང་འབྲེལ་བའི་ད་དེ་སོ་སོ་ཚང་མ་ལ་འབྲེལ་བ་ཡོད་རེད་བ་ང་ཚོ། འོ་དེ་བྱས་ནས་འདི་དེ་ནི་དང་པོ་དེ་ལ་ཨ་ནི་ཁར་སོ་གོ་རོ་ཅིག་ཆོས་ལུགས་དང་མ་འབྲེལ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལོ་ར། འོ་དེ་དང་འབྲེལ་བའི་སྒོ་ནས་ནི་ད་ག་རང་རེད་ཞིག་མི་སྒེར་སྐད་ཆ་རེད། ད་དེ་ཅི་ཡོང་འདི་ཚང་མ་ལ་འབྲེལ་བ་ཡོད་རེད་བསམ་གི་འདུག། དེ་ཅི་དཔེ་གལ་ཆེན་པོ་རེད་བསམ་གི་འདུག། བོད་པ་ཚང་མ་ལ་འགན་ཡོད་རེད་བསམ་འདི་སྐོར་ལ། ཕྱག་དེབ་ཕྱོགས་བསྒྲིགས་ལ་མཐུན་འགྱུར་གནང་མཁན་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་གའི་སྒྱུ་རྩལ་དར་སྤེལ་གླིང་གི་འགན་འཛིན་སྐལ་བཟང་དམ་ཆོས་ལགས་ནས། གོང་ས་མཆོག་གི་ཐུགས་དགོངས་རྒྱ་ཆེ་འགྲུབ་པར་ང་ཚོས་རྒྱ་མཚོའི་ནང་དཀར་ཐིགས་ཀྱི་ཚུལ་དུ་ཐུགས་བསྐྱེད་དམ་བཅའ་བཞི་གི་བྱུང་རིམ་གཞུང་ལུགས་ཟིག་བྱུང་ན་སྙམ་སྟེ། རྩོམ་པ་པོར་རེ་སྐུལ་ཞུས་ནས་དེབ་བཞི་འདི་གྲུབ་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ཐུགས་བསྐྱེད་དམ་བཅའ་བཞི་གི་བྱུང་རིམ་གྱི་གཞུང་ལུགས་འདྲ་བོ་ད་ཅིག། ཨ་ནི་ཐུགས་བསྐྱེད་དམ་བཅའ་རེ་རེ་གི་ཨ་ནི་གཞུང་ལུགས་ཅིག་ཡོད་རེད་པས་ལབ། ད་བྱུང་རིམ་གྱི་བརྒྱུད་རིམ་གྱི་ཨ་ནི་དཔེ་ཆ་གི་དེབ་འདྲ་བོ་དེ་འདྲ་ཅིག་ཡོད་རེད་པས་ལབ་ན་ད་ལྟ་བར་དུ་བྱུང་མི་འདུག། ཨ་ནི་ཉམས་སད་མཉམ་སྡུག་བྱེད་ཡ་དེ་འདྲ་མང་པོ་ཅིག་ཡོད་པ་མ་གཏོགས་ཅིག་གཞུང་ལུགས་འདྲ་བོ་ཟུར་དུ་མེད་པ་ད་ལྟ་བར་དུ་མཐོང་མ་སོང་། དེ་འདྲ་ཡིན་ཙང་ཨ་ནི་གོང་ས་མཆོག་གི་ཐུགས་དགོངས་འགྲུབ་ཡ་ལ་ད་ང་ཚོ་དངོས་གནས་ཅིག་ཐུགས་དགོངས་རྒྱ་ཆེན་པོ་དེ་ལ་ཨ་ནི་ཅིག་རྒྱ་མཚོའི་ནང་དཀར་ཐིགས་ལྟ་བུ་ཅིག་བྱུང་ན་བསམ་ནས། ཨ་ནི་ཁོ་གཞུང་ལུགས་ཅིག་ཐུགས་བསྐྱེད་དམ་བཅའ་བཞི་གི་བྱུང་རིམ་གྱི་གཞུང་ལུགས་ཅིག་བྱུང་ན་བསམ་ནས་དང་པོ་བསམ་བློ་འཁོར་སྟངས་འདྲ་བོ་དེ་འདྲ་ཅིག་འཁོར་བའི་ཐོག་ནས་ཨ་ནི་རྩོམ་པ་པོ་ལ་ང་ཚོས་རེ་སྐུལ་ཞུས་ནས་ད་རེས་ཀྱི་ཨ་ནི་དེབ་བཞི་འདི་གྲུབ་པ་རེད། ཕྱག་དེབ་བཞི་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་རིན་མེད་ཀྱི་ལམ་ནས་འགྲེམས་སྤེལ་གནང་འཆར་ཡོད་པ་དང་། ཕྱག་དེབ་དབུ་འབྱེད་དུ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྣ་ཕུ་ཚང་བློ་བཟང་སྦྱིན་པ་ལགས་དང་། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་བཅས་ཀྱང་ཆེད་དུ་ཕེབས་ཡོད་པས། དགེ་བཤེས་ལྷག་རྡོར་ལགས་ནས་གོང་ས་མཆོག་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པ་གི་བཟང་སྤྱོད་དང་། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་སྐོར་སོགས་ཀྱི་གསུང་བཤད་རྒྱས་པའང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།